འོལ་མོ་ལུང་རིང་ཞེས་པ་ནི་ཡ་ཐོག་བོད་ཀྱི་རིག་གནས་ཀྱི་ལྟེ་གནས་ཤིག་ཡིན་ལ། འོལ་མོ་ལུང་རིང་ཞེས་པ་ནི་མི་རྣམས་ཀྱིས་ཡུལ་སྨོན་བྱེད་པའི་ཞིང་ཁམས་ཤིག་དང་། སྟོན་པ་གཤེན་རབ་མི་བོ་ཆེ་སྐུ་འཁྲུངས་པའི་ཡུལ་གྲུ་དེ་རེད། འོ་ན་འོལ་མོ་ལུང་རིང་ཞེས་པ་ས་ཆ་གང་དུ་ཡོད་པ་དང་དེ་ལ་ངོ་མཚར་བའི་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་བྱམས་པའི་ཁ་བརྡའི་ཞང་ཞུང་རིག་གནས་ཀྱི་མུ་འབྲེལ་ལེ་ཚན་ལས། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་གྲངས་ཉུང་མི་རིགས་སྐད་བརྡ་རྩོམ་རིག་སློབ་གླིང་གི་དགེ་རྒན་ཆེན་མོ་ཚེ་རིང་ཐར་དང་། བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་དོན་གྲུབ་ལྷ་རྒྱལ་གཉིས་དང་ལྷན་དུ་འོལ་མོ་ལུང་རིང་ཞེས་པའི་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན། ཡ། རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་ཞང་ཞུང་རིག་གནས་ཀྱི་ནང་ལ་ད་ས་ཆ་གཅིག་དེ་འོལ་མོ་ལུང་རིང་འོལ་མོ་ལུང་རིང་ཟེར་གྱི་མི་འདུག་ག་ཡོད་རེད་ཡོད་རེད། ད་དང་པོ་འོལ་མོ་ལུང་རིང་ཟེར་གྱི་དེ་ཡུལ་དེ་ཅི་འདྲ་ཅིག་བྲིས་པ་ཡིན་ན་དེ་ག་པ་ཟེར་ཡོད་པ་ཡིན་ན་ག་ལོ་ལོ། དེ་སྐོར་ནས་རྒན་ལགས་ཀྱིས་དང་པོ་འགོ་ཅིག་ཚུགས། ལགས་སོ་ལགས། འོལ་མོ་ལུང་རིང་ཟེར་དེ་ད་ས་ཆ་སྐད་གྲགས་ཆེན་པོ་ཅིག་དེ་ག་རེ་རེད། སྐད་གྲགས་ཆེན་པོ་ཆགས་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། སྟོན་པ་གཤེན་རབ་འཁྲུངས་ས་དེ་ག་ཡིན་ཟེར་བ་རེད། ད་དེ་འདྲ་ཅིག་གཤེན་རབ་འཁྲུངས་ཡུལ། ཨོ་འཁྲུངས་ཡུལ་དེ་འོལ་མོ་ལུང་རིང་ཟེར་གྱི་ཡོད་ཟེར་བ་རེད། ལགས་སོ། ད་ཅི་དེ་ད་དེ་ང་རང་ཚོ་ཐོག་ད་ཞིབ་འཇུག་ངོས་ནས་ཕར་ཅིག་བལྟས་ཡོང་དུས། ད་དེ་གནའ་རྫས་ད་གནའ་རྫས་ཟེར་ན་ག་རེ་ཟེར་རེད། སྔོན་མའི་གི་ཡིག་ཆ་དེ་ཚོ་ཅིག་བལྟ་དགོས་རེད་བ། ད་རེད་གི། དཔེ་རྙིང་དེ་ཚོ་ཅིག་བལྟས་ཡོང་དུས་དེ་ཏོག་ཙམ་དཔེ་རྙིང་ནང་ལ་ཏོག་ཙམ་ད་ལབ་སྟངས་ཏོག་ཙམ་མ་འདྲ་བ་ཡོད་རེད། མ་འདྲ་ག་འདྲ་ཡོད་ཟེར་ན་འགའ་ཤས་གཤེན་ཡུལ་འོལ་མོ་ལུང་རིང་ལབ་ཡོད་རེད། གཤེན་ཡུལ་འོལ་མོ། གཤེན་ཡུལ་འོལ་མོ་ལུང་། འགའ་ཤས་ཀྱིས་སྟག་གཟིག་འོལ་མོ་ལུང་རིང་ལབ་ཡོད་རེད། སྟག་གཟིག་འོལ་མོ་ལུང་རེད། སྟག་གཟིག་འོལ་མོ་ལུང་རིང་ཟེར་ཞིག་གོ་མྱོང་ཟེར་བ། ཨ་ནི་འགའ་ཤས་ཞང་ཞུང་འོལ་མོ་ལུང་རིང་ཟེར་བ་རེད། ད་དེ་འདྲའི་འོལ་མོ་ལུང་རིང་ཡིན་པ་བྱས། ཨ་ནི་དེའི་མདུན་དེ་ད་ཚིག་རྒྱན་དེ་ཅིག་ད་ས་ཆ་དེ་སྟག་གཟིག་ཞང་ཞུང་གཤེན་ཡུལ་ཟེར་གྱི་ཡོད་རེད། ད་དེའི་ནང་ལ་ངས་ཏོག་ཙམ་བལྟས་ཡོང་དུས་ད་དངོས་གནས་བྱས་ན། ད་ཐག་ཉེ་ཤོས་ར་དེ་གཤེན་ཡུལ་འོལ་མོ་ལུང་རིང་ཟེར་དེ་མིན་འགྲོ་བསམ་བསམ་གྱི་རེད། ད་དང་པོ་ཐོག་མར་ཡོང་དགོས་ཀྱི་ཡོད་རེད། རེད་རེད་རེད། ད་དེ་ལོ་རྒྱུས་སྟོང་ཕྲག་ད་མི་ལོ་སྟོང་ཕྲག་ཁ་ཤས་ཕྱིན་ཚར་ར། དེ་གཅིག་ཏུ་ཨ་ནི་ས་ཆ་དེ་དངོས་སུ་ད་ག་པ་རེད་ཟེར་ལབ་དགོས་ནི་ཏོག་ཙམ་ཅིག་ད་ཁག་པོ་འདྲ་ཆགས་བསྡད་ཡོད་རེད། ཡིན་ན་ལས་གཤེན་ཡུལ་འོལ་མོ་ལུང་རིང་ཟེར་དེ་ཕལ་ཆེར་ད་ཐོག་མའི་ཡོང་ཁུངས་དེ་མིན་འགྲོ་བསམ་གྱི་རེད། ད་གཤེན་ཡུལ་ཟེར་ན་ད་སྟོན་པ་གཤེན་རབ་འཁྲུངས་ཡུལ་རེད། ཡེ་རེད། དེ་གཅིག་ཏུ་ཨ་ནི་གཤེན་ཡུལ་འོལ་མོ་ལུང་རིང་ཟེར་དེ་ཕལ་ཆེར་ད་དང་པོ་ཁོ་རང་འཁྲུངས་སའི་ས་ཆ་དེར་མིན་འགྲོ། ད་དེ་ས་ཆ་དེ་ག་པར་དངོས་སུ་ངོས་འཛིན་དགོས་ཀྱི་ཡོད་ན་དེ་ད་སྟོན་པའི་རྣམ་ཐར་དེ་ཚོ་ནང་བལྟས་ཡོང་དུས་ཕལ་ཆེར། གངས་རིན་པོ་ཆེ་གི་ད་ཉེ་འགྲམ་དུ་བ་ཅིག་མཚོ་མ་ཕམ་གི་འགྲམ་དུ་བ་ཅིག་གངས་རིན་པོ་ཆེ་གི་ཉེ་འདབས། མཚོ་མ་ཕམ་གི་ཉེ་འགྲམ། ཨོ་ཡ། ཆུ་བོ་བཞི་འདུས་གི་མགོ། ད་དེའི་རྒྱུད་དུ་བ་ལ་ཡིན་ན་ད་དེ་ཏོག་ཙམ་བལྟས་ཡོང་དུས་ད་སྟོད་མངའ་རིས་ཟེར་ཡ་དེ་ས་རྒྱ་ཆེན་པོ་རེད་བ། རེད་རེད། དེ་གངས་རིན་པོ་ཆེ་དང་མཚོ་མ་ཕམ་གྱི་བར་དུ་བ་ལ་ཡང་ཅིག་ཀུང་ལི་50་60་70་ད་དེ་འདྲ་ཅིག་ཡོད་རེད་བ། དེ་ཡོང་དུས་དེའི་ཉེ་འཁོར་ཅིག་ཀུང་ལི་ད་ཕར་ཕྱིན་སྤྱི་ལེ་ཅིག་ཕལ་ཆེར་100་སྐོར་ཁ་ཤས་ཀྱི་ནང་ལོགས་ལ། ད་འོལ་མོ་ལུང་རིང་ཅིག་མིན་འགྲོ་བསམ་བསམ་གྱི་མ་རེད། གངས་རིན་པོ་ཆེ་མདུན་ལ་ད་ལྟ་དར་ཆེན་ཤང་བསྡད་བཞག་པའི་སོར་དེ་འདྲ་ཡིན་གྱི་མ་རེད་བསམ་བསམ་ཞིག་རེད་རེད་རེད་བ། དེ་ཅིག་ཏུ་ད་ཆུ་བོ་བཞི་འདུས་མགོ་ཅིག་དེའི་ཅིག་ད་དེ་ཆེ་ཆུང་ཡོད་བསྡད་པའི་ས་དེ་བ་ཅིག་ལ་དེ་གཤེན་ཡུལ་འོལ་མོ་ལུང་རིང་དེ་མིན་འགྲོ་བསམ་བསམ་ཅིག་འདུག་བ། དེ་ཡིན་ན་ལས་ད་དེ་ནས་མ་ཡང་ལོ་རྒྱུས་ཀྱི་འཕེལ་རིམ་ནང་ལོགས་ལ་ཏོག་ཙམ་བྱས་ཡོང་དུས་ད་ཅིག་ག་རེ་ཟེར་ཡང་འགྱུར་ལྡོག་ཏོག་ཙམ་ཏོག་ཙམ་འགྲོ་རེད་བ། དེ་ཅིག་ཏུ་ཨ་ནི་ཞང་ཞུང་འོལ་མོ་ལུང་རིང་ཟེར་ཏོག་ཙམ་ཅིག་ཁྱབ་ཆེ་རུ་ལ་བཏང་ཡག་སོར། དེ་འདྲ་ཅིག་ཨོ་ད་དེ་ཞང་ཞུང་ཡིན་ས་རེད་བསམ་བསམ། དེ་ལ་རྒྱབ་ཆེན་ཨེ་སྟག་གཟིག་འོལ་མོ་ལུང་རིང་ཟེར་ག་རེ་ཟེར་ན་ད་ད་ལྟ་གཡུང་དྲུང་བོན་གྱི་དེ་ཡོང་ཁུངས་དེ་ད་རིག་གནས་མང་པོ་ཅིག་འཛུལ་ཡོང་དགོས་རེད་བ། དེ་འདུས་ཡོང་དུས་དེ་ནང་ལོགས་ལ་ད་སྟག་གཟིག་གི་ད་རིག་གནས་དེ་དེ་ནང་ལོགས་ལ་ཡང་ཏོག་ཙམ་ཅིག་འདུས་ཡོད་པའི་བཟོ་འདྲ་དེ་འདྲ་མཐོང་ཡོང་དགོས་རེད་བ། དེ་ཅིག་ད་ཡང་ཁོང་ཚོ་འོལ་མོ་ལུང་རིང་ཡང་ཏོག་ཙམ་ཅིག་ཐག་རིང་པོ་རེད། སྟག་གཟིག་འོལ་མོ་ལུང་རིང་ད་དེ་སྟག་གཟིག་དེ་དངོས་གནས་བྱས་ན་ང་རང་ཚོ་རྒྱ་སྐད་ནང་ལ་大石ཟེར་གྱི་ཡོད་པ། ད། དེ་ད་ཡིན་ཡིན་བསམ་བསམ་གྱི་རེད། ད་དེ་ལས་ཚོ་ཐག་ཉེ་པོ་འདྲ་ད་དེ་པ་ཀི་སི་ཐན་དང་དེ་ཨ་ཧྥུ་གྷན་དེ་བརྒྱུད་ཐུབ་པ་ཅིག་ལས་དེ་དེང་སང་བྱས་ན་ཨུ་རུ་སུ་ཁོངས་གཏོགས་ལ་ཨུ་རུ་སུ་ཁོངས་གཏོགས་ལ་ཐ་ཇི་ཁི་སི་ཐན་ཟེར་གྱི་ཡོད་རེད། ད་དེ་མིན་འགྲོ་ཟེར་ནས་ཡང་དེ་འདྲའི་ཡང་དེ་སྟག་གཟིག་དེ་གོ་ཡག་ད་ཐ་ཇི་ཁི་སི་ཐན་ཟེར་དེ་གོ་མིན་འགྲོ་ཟེར། ད་དེ་གངས་རིན་པོ་ཆེ་ད་དེ་ཐག་ཉེ་གི་རེད་བ། དེ་བ་ཅིག་ལ་མིན་འགྲོ་ཟེར་ཡང་འོལ་མོ་ལུང་རིང་དེ་འདྲའི་ལབ་མཁན་ཅིག་ཡོད་རེད། ད་དེ་ས་ཕྱོགས་ངོས་ནས་འོལ་མོ་ལུང་རིང་རེད་བ། སྟོན་པ་གཤེན་རབ་འཁྲུངས་སའི་འོལ་མོ་ལུང་རིང་། ད་གཞུག་གུ་ཡང་ཕལ་ཆེར་ཕྱིན་དེ་མ་ཕྱིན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 ་བྱེད་དུས། ད་དག་པའི་ཞིང་ལ་ཆགས་ཏེ་ཡང་འོལ་མོ་ལུང་རིང་དེ་འདྲ་ཡོད་རེད། འོལ་མོ་ལུང་རིང་ཟེར་ཏེ། ཨོ་དག་པའི་ཞིང་ཆགས་ཀྱི་ད་ཅིག་ཞིང་ཁམས་སོར་ཅིག་གི་རེད་རེད་རེད། འོལ་མོ་གླིང་གི་བཀོད་པ་ཟེར་ཅིག་ཡོད་རེད། དེ་ཚོ་ད་ཕལ་ཆེར་ཅིག་དག་པའི་ཞིང་ད་དངོས་གནས་དངོས་སུ་ང་རང་ཚོ་ད་དེང་སང་ཤ་ཁྲག་ཕུང་པོ་ནས་ཡང་སླེབས་ཡ་ཡོད་པ་དེ་འདྲ་ཅིག་སླེབས་ཡོད་མ་རེད། ད་ཅིག་དག་པའི་ཞིང་སོར་ད་སྟོན་པ་འཁྲུངས་ས་རེད་བ། དེ་ཅིག་དེ་དག་པའི་ཞིང་འདྲ་ཟེར་ཅིག་ད་དེ་སྒྲིབ་པ་མང་པོ་སྦྱངས་ཅིག་ད་དེ་ཞེ་པོ་ཅིག་ཉམས་ལེན་བྱས་བྱས་ནས་ཨ་ནི་ཅིག་འོལ་མོ་ལུང་རིང་སླེབས་ཡ་སོར། དེ་འདྲའི་ལབ་ཡ་དེ་འདྲ་ཡོད་རེད་བ། དེ་ལ་དག་པའི་ཞིང་ཟེར་བ་རེད་བ། དེ་ཅིག་ཏུ་ཨ་ནི་འོལ་མོ་ལུང་རིང་ཕལ་ཆེར་ཁག་དེ་འདྲ་ཅིག་ས་ཚིགས་ངོས་ནས་འོལ་མོ་ལུང་རིང་ཅིག་དང་དག་ཞིང་གི་སྒོ་ནས་འོལ་མོ་ལུང་རིང་གཉིས་ཅིག་ངོས་འཛིན་དགོས་མེད་འགྲོ་བསམ་བསམ་དེ་འདྲ་ཅིག་འདུག་ལ། རེད་རེད་རེད། ད་འོལ་མོ་ལུང་རིང་ཟེར་གྱི་དེ་ད་དེ་ཐ་སྙད་དེ་ཟེར་ན་འདྲ་ལོ་རྒྱུས་གནའ་སྔ་མ་གི་ལོ་རྒྱུས་ཡིག་ཆ་མང་པོ་ནང་ལ་འོལ་མོ་ལུང་རིང་ཟེར་གྱི་དེ་ཡོད་ཀྱི་རེད་བ་གི་ལ། ཡོད་རེད། ལགས་སོ། ཡིག་ཆ་ནང་ན་ད་བོད་ཡིག་གི་ཡིག་ཆ་དེང་སང་བལྟས་ན་ཆ་བཞག་ན་ད་ད་ལྟ་ཞུ་ཡ་ནང་བཞིན་སྲིད་པ་སྤྱི་མདོའི་ནང་ལ་ཡ་འོལ་མོ་ལུང་ཟེར་གྱི་འདུག་དེ་ནས་ད་ལྟ་བའི་ཕྱོགས་སོ་ཟེར་མཁན་ད་དེང་སང་ཡི་གེ་རྙིང་པ་ཅིག་རྙེད་འདུག་དེའི་ནང་ལ་ཡ་ད་ཡང་འོལ་མོ་གཡུ་ཡི་ལུང་ཟེར་མཁན་དེ་འདྲ་ཅིག་འདུག་ད་དེ་སྐབས་ད་ཕལ་ཆེར་ཡི་གེ་ནང་ནས་ཅིག་སྔ་ཤོས་ཡིན་གྱི་རེད། འོལ་མོ་ལུང་གི་སྐོར་གྱི་སྐད་ཆ་དེ། ད་ཡིན་ན་ཡིག་ཆ་ནང་ནས་བལྟས་ན་ད་རྗེས་མ་རྗེས་མ་ནས་ད་ཁ་ཇེ་གསལ་ཇེ་གསལ་རེད། དོན་དག་ད་ཚང་མ་ཐག་བཅད་ནས་ད་ད་ལྟ་ཁོང་རྒན་དོན་གྲུབ་ཀྱིས་གསུངས་པ་ནང་བཞིན། ད་གངས་རིན་པོ་ཆེ་གི་ཡུལ་མི་དེ་དང་དེ་གི་ངོས་འཛིན་སྟངས་དང་འོལ་མོ་ལུང་ཟེར་ཡ་ཅིག་དེ་འདུག་ད་ཡང་ད་དེ་ལ་ཡང་འོལ་མོ་ལུང་དུ་ཞང་ཞུང་འོལ་མོ་ལུང་རིང་དང་སྟག་གཟིག་འོལ་མོ་ལུང་རིང་ལ་རྗེས་མ་ནས་ཡིག་ཆ་ཁ་ཤས་ནང་ལ་ད་ཁ་གསལ་པོ་ཡི་དེ་གཉིས་ལ་ཁྱད་པར་ཅིག་བཀར་ཡོད་རེད། ས་ཚིགས་ཀྱི་ཡི་གེ་ཟེར་བ་ཞང་ཞུང་འོལ་མོ་ལུང་རིང་དང་ཡོན་ཏན་གྱི་ཡི་གེ་ཟེར་བ་སྟག་གཟིག་འོལ་མོ་ལུང་རིང་ཟེར་གི་ཡོད་རེད། ད་དེ་འདྲ་ཅིག་ཡིན་ན་ད་སྟག་གཟིག་གི་འོལ་མོ་ལུང་རིང་དེ་ཡོན་ཏན་གྱི་ཡི་གེ་ཟེར་བ་ཡིན་པ་དེ་ད་དག་པའི་ཞིང་ཁམས་ཅིག་ལ་གོ་གི་ཡོད་རེད། ད་ས་ཚིགས་ཀྱི་ཡི་གེ་ཟེར་བ་དེ་ད་ང་ཚོ་ས་གཞིའི་ཐོག་ནས་དངོས་སུ་ང་ཚོ་སོ་སོ་སྐྱེ་བོ་ཐམས་ཅད་འགྲོ་ཐུབ་ས། བཙལ་ན་རྙེད་རྒྱུ་ཡོད་པ། མཐོང་རྒྱུ་ཡོད་པ། ད་དེ་འདྲ་ཅིག་ལ་ངོས་འཛིན་གི་ཡོད་རེད་བ། ད་དེ་ངོས་འཛིན་ན་ད་ད་ལྟ་ཁོང་གསུངས་པ་ནང་བཞིན་ད་དེང་སང་གི་གངས་རིན་པོ་ཆེ་གི་མཐའ་འཁོར། ད་ཆུ་བོ་བཞི་འདུས་ཀྱི་མགོ། གངས་རིན་པོ་ཆེ་གི་འདབས། མ་ཕམ་གཡུ་མཚོ་ཁ། ད་དེ་ད་དེ་ཡིན་ཟེར་གི་ཡོད་རེད། ད་དེ་ཡིན་ན་ད་སྟོན་པ་གཤེན་རབ་ཀྱི་འཁྲུངས་ས་དེ་ཡིན་དགོས་ཡོད་རེད། ད་ང་ཚོ་དེ་ཞིབ་འཇུག་གི་བསམ་བློ་བཏང་ན་ཡ་ད་ཁོང་དེ་གཙོ་བོ་འོལ་མོ་ལུང་རིང་ཟེར་ཡ་དེ་གཙོ་བོ་དེ་ལ་ངོས་འཛིན་གི་འདུག་དགོས་འདུག་སྔ་མ་སྔ་མ་ཡིན་ན་བོད་ལྗོངས་ཀྱི་སློབ་གྲྭ་ཆེན་མོ་ནང་ནས་ཆོས་འཕེལ་རྡོ་རྗེ་ཟེར་མཁན་དགེ་རྒན་ཆེན་པོ་ཅིག་གིས་ཁོ་དཔྱད་རྩོམ་ཅིག་བྲིས་ཡོད་རེད། དེ་ཡང་དེ་ཁོ་མངའ་རིས་དུ་བ་ལ་འོལ་མོ་ལུང་ཟེར་མཁན་དེ་ནི་ལུང་པ་ཅིག་ཡོད་རེད་ཟེར་ནས་ད་དེང་སང་དེ་སྐོར་ལ་ངོས་འཛིན་བྱེད་ཀྱི་འདུག་དེ་སྤུ་རང་ན་སྤུ་རང་མ་རེད། སྤུ་རང་ཡིན། སྤུ་རང་རེད་བ། སྤུ་རང་གི་སྤུ་རང་རྫོང་དུ་བ་ལ་དེ་འདྲ་ལུང་པ་ཅིག་ཡོད་རེད་ཟེར། འོལ་མོ་ལུང་ཟེར་ས་ཅིག་ཡོད་རེད། ཁོ་ཟེར་ཡ་དེ་འོལ་མོ་ལུང་རིང་ཟེར་ཡ་དེ་དེ་ནས་རེད་ཟེར་ཡ་ཁོ་དེ་འདྲ་དཔྱད་རྩོམ་ཅིག་བྲིས་འདུག་ལགས་སོ། ཡིན། ད་དེ་འདྲ་ཅིག་ཡིན་ན། འོལ་མོ་ལུང་ཟེར་གྱི་དེ་སྔ་མ་སྔ་མ་གི་ལོ་རྒྱུས་ཀྱི་ས་ཚིགས་ད་དེ་འདྲ་ཅིག་ལ་ངོས་བཟུང་ན་ནོར་འཁྲུལ་ཆེན་པོ་མི་འདུག་བསམ་གི། དེ་གལ་ཆེན་པོ་རེད་བསམ་གི། གངས་ཅན་རིག་གནས་སྐོར་གྱི་གཏམ་གླེང་རེ་རེ། བོད་མིའི་འཚོ་བའི་ཁྲོད་ཀྱི་རྒྱལ་གཞས་རེ་རེ། ཐབས་ཚུལ་གཉིས་སུ་འཁོར་བའི་ཤེས་བྱ་རེ་རེ། ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི་བྱམས་པའི་ཁ་བརྡ་ཡིན། ད་རྗེས་མ་ནས་ད་སྟག་གཟིག་འོལ་མོ་ལུང་རིང་ཟེར་མཁན། ད་རྗེས་མ་ཟེར་ན་སྔ་རབས་ཀྱི་སྟག་གཟིག་འོལ་མོ་ལུང་རིང་ཟེར་ཡ་ངས་ད་ལྟ་ཞུ་ཡ་ནང་བཞིན་ད་འདི་ལ་ཆོད་པ། ད་འདི་ན་ད་འདི་བ་ལ་དཀྱིལ་ལ་ཡོད་པ་གཡུང་དྲུང་དགུ་བརྩེགས་རི་ཟེར་མཁན་ཟེར་ཡོད་རེད། ད་དེ་གྲོང་དང་གྲོང་ཁྱེར་མང་པོ་ཅིག་ཡོད་རེད། དེ་ཕྱོགས་བཞི་ལ་ཁ་འབབ་ཀྱི་ཆུ་བོ་བཞི་འགྲོ་ས་ཡོད་རེད། ཕྱོགས་བཞི་ལ། ཕྱོགས་བཞི་ཁ་འབབ་ཆུ་བོ་བཞི་འགྲོ་ས། ད་འདི་ལ་གྲོང་དང་གྲོང་ཁྱེར་ད་གྲངས་མེད་པ་ཡོད་རེད། ད་འདི་ན་སྲིད་པ་དེ་མདོ་དྲི་མེད་གཟི་བརྗིད་ནང་བཞིན་རེབ་གོང་གི་བསླབ་པ་ཅིག་གི་བསླབ་ཁྲིད་ཅིག་གི་དེ་བྲིས་ཡོད་པ་རེད། བྲིས་པ་ཅིག་འོལ་མོ་གླིང་གི་ཞིང་བཀོད། འོལ་མོ་གླིང་ཞིང་བཀོད་བྲིས་པ། ཞིང་གི་བཀོད་པ། ད་འདི་ནང་ནས་ཞིང་བཀོད་ཟེར་བའི་སྐབས་ལ་ད་ཁོ་དེ་འདྲ་ཅིག་ལ་ཞིང་ཁམས་ཅིག་ལ་དག་པའི་ཞིང་ཁམས་ཅིག་ལ་གོ་དགོས། ད་དངོས་གནས་བཤད་ན་ང་ཚོ་ཞིབ་འཇུག་བྱས་ནས་ཡིན་གཅིག་མིན་གཅིག་ཅིག་མཛུབ་མོ་བསྟན་དགོས་ས་ཅིག་མ་རེད། དེ་རེད། རེད་བ། ད་དེང་སང་གི་ངོས་འཛིན་སྟེང་ནས་ཞིབ་འཇུག་ཆ་ནས་ཁ་ཤས་གི་ཡང་འོལ་མོ་ལུང་རིང་ཟེར་གྱི་དེ་ད་འདི་བ་ལ་སྟག་གཟིག་འོལ་མོ་ལུང་རིང་ངོས་འཛིན་གི་ཡོད་རེད། དེ་ཅིག་བོན་པོ་ཚོ་གི་རྟོག་བཟོ་རེད་ཟེར་ཡ་ཅིག་དང་དེ་རྒྱུ་མཚན་མེད་པའི་རྒྱུ་མཚན་མེད་པ་རེད་ཟེར་ཡ་ཅིག་དེ་འདྲ་བཤད་མཁན་ཅིག་དེ་ཡང་ཁ་ཤས་འདུག་དེ་ད་དེ་ང་ཚོ་དངོས་གནས་བཤད་ན་དེ་དུས་ཀྱི་རྒྱུ་མཚན་ཞིབ་ཆ་ཧ་མ་གོ་ན་ང་ཚོ་ད་ཟེར་ཡ་དཀའ་ལས་ཁག་པོ་རེད། ལྷག་པར་དུ་འདི་ས་དེ་ད་དག་པའི་ཞིང་ཁམས་ཅིག་ལ་ངོས་བཟུང་ཚར་དུས། དེ་ཡིན་ན་ད་ང་ཚོ་དངོས་གནས་བཤད་ན་ཡིན་གཅིག་མིན་གཅིག་མཛུབ་མོ་འཛུགས་ས་ཅིག་དགོས་པའི་ངེས་པ་ཡོད་མ་རེད་བ། ཡང་ད་རུང་དེའི་སྐོར་ལ་ཞིབ་འཇུག་གཞན་དག་ཅིག་ཡོད་རེད། ཆ་བཞག་ན་ད་1970ནང་ 71ལོ་ཡིན་ས་རེད། ཡག་པོ་ཅིག་དྲན་གི་མི་འདུག་སྐབས་དེ་བ་ལ་ཨུ་རུ་སུ་གི་མཁས་པ་གཉིས་ཀྱིས་འོལ་མོ་ལུང་རིང་འདི་ལ་འོལ་མོ་ལུང་རིང་གི་སྟག་གཟིག་འོལ་མོ་ལུང་རིང་གི་ཞིང་ཁམས་དེ་ལ་ཞིབ་འཇུག་བྱས་ཡོད་རེད། ཁོ་གཉིས་ཀྱིས་ཞིབ་འཇུག་བྱས་པ་དེ་ག་རེ་ཟེར་གི་འདུག་ཟེར་ན། ཨོ་ད། བོད་པ་ལ་སྟག་གཟིག་འོལ་མོ་ལུང་རིང་ཟེར་གི་ཞིང་ཁམས་ཀྱི་རི་མོ་ཅིག་ཡོད་རེད། ད་ཁོ་རང་གི་རི་མོ་དེ་ལ་བལྟས་ན་དེ་བོད་པ་ཚོ་གི་རྟོག་བཟོ་ཙམ་ཅིག་ཁོ་ཚོ་གང་དྲན་དྲན་ཅིག་བཟོས་པ་དེ་འདྲ་ཅིག་རྩ་བ་ནས་མ་རེད་ཟེར། མ་རེད་པའི་རྒྱུ་མཚན་ག་རེ་ཟེར་ན་དེ་ནང་ལ་བལྟས་ན་དེ་ད་ཁོ་ཟེར་ཡ་གཙོ་བོ་Central Asia ཟེར་གི་ཡོད་རེད། ཨ་སི་ཡ་གི་དཀྱིལ་ཁུལ། ད་ཀྲུང་ཡ་ཟེར་གི་ཡོད་རེད་བ། ཀྲུང་ཡ་གི་གནའ་རབས་ཀྱི་ལོ་རྒྱུས་ཀྱི་ས་ཁྲ་ཅིག་རེད་ཟེར་གི་ཡོད་རེད་ཁོ། ས་ཁྲ་དེ་ད་ཕལ་ཆེར་གཅིག་བྱས་ན་ཡི་གེ་ནས་ཡི་གེ་དང་རི་མོ་བརྒྱུད་ནས་ཡོང་པ་ད་ཧ་གོ་གི་མ་རེད་དེ། ད་ང་ཚོ་བོད་པ་གི་ལོ་རྒྱུས་ཐོག་ནས་བོད་པ་འདི་ནུབ་ཕྱོགས་ཀྱི་ང་ཚོ་ཨ་སི་ཡ་གི་དཀྱིལ་ཁུལ་དེ་ད་ང་ཚོ་བོད་པ་གི་ལོ་རྒྱུས་སྔ་རབས་ཀྱི་དེ་འབྲེལ་བ་མང་པོ་རེད་བ། ད་ང་ཚོ་བོད་པ་ཚོ་ཡིན་ན་དེང་སང་ད་རྗེས་མ་ནས་ང་ཚོ་ཆོས་དར་པ་བྱས་ན་ད་ག་དུས་ཡིན་ན་ང་ཚོ་དོན་དག་ག་རེ་ཡིན་ན་རྒྱ་གར་ནས་ཡོང་པ་རེད་ཟེར་རྒྱ་གར་ལ་གཏུག་ཡ་དགའ་པོ་རེད་བ་ང་ཚོ་བོད་པ། དེའི་གོང་ལ་བོད་ལ་ཆོས་མ་དར་གོང་ལ་ང་ཚོ་བོད་པ་གི་རིག་གནས་ཀྱི་རྣམ་གཞག་མང་པོ་ཅིག་ནུབ་ཕྱོགས་ལ་ཐུག་ཡ་གི་ལུགས་སྲོལ་ཅིག་འདུག་རྙིང་པ་རྙིང་པ། ད་དེའི་ནང་དེ་ལ་བལྟས་ན་ཡ་ད་ཁོ་ཚོ་ཟེར་ཡ་དེ་ད་གཟོད་ཞིང་བཀོད་ཟེར་ཡ་གི་དེའི་ནང་ད་སྔ་རབས་སྔ་རབས་ཀྱི་ལོ་རྒྱུས་ཐོག་ནས་ང་ཚོ་བོད་པ་དེ་ནུབ་ཕྱོགས་ལ་ཨ་ཤེ་ཡ་གི་དཀྱིལ་ཁུལ་དུ་ཨ་ལ་འབྲེལ་འདྲིས་མང་པོ་འདུག་ཟེར། འབྲེལ་བ་མང་པོ་འདུག་ཟེར། བོད་པ་གནའ་རབས་ཀྱི་བོད་པ་ཚོ་ཚང་མ་གི་དེ་ནུབ་ཕྱོགས་ཀྱི་ལོ་རྒྱུས་དང་རིག་གནས་ཧ་གོ་གི་ཡོད་རེད་ཟེར། ཧ་གོ་ཡོད་ཙང་ད་ཡི་གེ་མེད་ན་ལྷག་སོང་རེད་ཟེར། རྗེས་མ་ནི་ད་མི་རབས་མི་རབས་བརྒྱུད་ཡོང་པའི་ད་ང་ཚོ་ཀླད་པ་ནང་ན་ཁོ་ང་ཚོ་དྲན་པ་དེ་སྔ་མ་མི་རབས་མི་རབས་བརྒྱུད་ཡོང་པ་དེ་ད་ཁོ་ལོ་རྒྱུས་ཀྱི་དེ་ད་ཡིག་ཐོག་ལ་ཕབ་ནས་ད་ལོ་རྒྱུས་ཀྱི་ས་ཆ་ཅིག་ཆགས་སོང་རེད་ཟེར། ད་ཨུ་རུ་སུ་གི་མཁས་པ་དེ་གཉིས་ཁོ་ཚོ་ད་ཅིག་ལྟ་སྟངས་གཙོ་བོ་དེ་འདྲ་རེད། དེ་འདྲ་ཅིག་ཟེར་གི་འདུག་དེ་ད་འཛམ་བུ་གླིང་ནས་པར་སྐྲུན་བྱས་ཚར་ནས་སྐད་གྲགས་ཆེན་པོ་ཆགས་ཚར་རེད་ལྟ་བ་དེ། དེའི་རྒྱབ་ལ་ཡང་ཨ་མི་རི་ཀ་གི་མཁས་པ་ཅིག་ལྡན་མར་ཏིན་ཟེར་མཁན་ཅིག་གིས་ཡང་དེ་ལ་ཞིབ་འཇུག་བྱས་ནས། ཁོ་རང་གི་ལྟ་བ་དེ་དང་ཡང་ན་འོལ་མོ་ལུང་རིང་སྐོར་ལ་ཡང་དཔྱད་རྩོམ་སྐད་གྲགས་ཆེན་པོ་གཉིས་བྲིས་པ་རེད། དེའི་ནང་ལ་ཡ་ཁོ་ཡང་བསྐྱར་སྤྱིར་བཏང་གི་ཁོ་ཟེར་ཡ་ཨུ་རུ་སུ་གི་མཁས་པ་དེ་གཉིས་ཀྱི་ཞིབ་འཇུག་དེ་ལ་རྒྱུ་མཚན་འདུག་ཟེར། དེ་གཅིག་བྱས་ན་འོལ་མོ་ལུང་རིང་ཟེར་མཁན་དེ་ད་གཟོད་འོལ་མོ་ལུང་རིང་ཟེར་ཡ་དེ་ཡང་ད་བོད་པ་གི་རང་རྟོག་བཟོ་ཙམ་མ་རེད། དེ་ལོ་རྒྱུས་སྟེང་ནས་ཁོ་རྒྱུ་མཚན་ཆེན་པོ་འདུག་ཟེར། དེ་ཚང་མ་ལོ་རྒྱུས་ཀྱི་ད་ཨུ་རུ་སུ་གི་མཁས་པ་དེ་གཉིས་ཀྱིས་གསུང་ཡ་ནང་བཞིན་ལོ་རྒྱུས་ཀྱི་ས་ཁྲ་དེ་ད་ཁ་ང་ཚོ་མི་རབས་ནས་མི་རབས་བརྒྱུད་ཡོང་པ་དེ་ཁོ་ཡིག་ཐོག་ལ་ཕབ་པ་དེ་རྒྱུ་མཚན་ཡོད་ཀྱི་རེད་ཟེར། དེའི་ནང་ནས་ཆ་བཞག་ན་དེའི་ནང་ནས་ད་གྲོང་དང་གྲོང་ཁྱེར་མང་པོ་ཅིག་ད་འདི་ནང་ན་ཡང་གྲོང་དང་གྲོང་ཁྱེར་འདི་ནང་ལ་མཐའ་འཁོར་དུ་ད་མང་པོ་ལབ་གི་ཡོད་རེད་བ། རེད་གི། དེ་ཡོད་པ་དེ་ཚང་མ་གང་བྱུང་མང་བྱུང་ལབ་པ་ཅིག་མ་རེད། དེ་ཚང་མ་སྟོན་པ་གི་རྣམ་ཐར་ནང་ལ་ཆ་ལྷག་པར་དུ་དྲི་མེད་གཟི་བརྗིད་ཀྱི་མདོ་དྲི་མེད་གཟི་བརྗིད་ནང་ལ་ད་ཞིབ་ཆ་ཡོད་རེད། དེ་རེ་རེ་ལ་ད་འདི་ནང་ལ་ཡང་ང་ཚོ་མ་མཐོང་པ་མ་གཏོགས་གྲོང་དང་གྲོང་ཁྱེར་རེ་རེ་ཐང་ཤུལ་ལ་མཆན་བཏང་ཡོད་རེད། དེ་ཚང་མ་ཡི་དེ་ག་དྲི་མེད་གཟི་བརྗིད་དང་བསྟུན་ནས་ཚང་མ་མཆན་བཏགས་བཞག་ཡོད་རེད། མཆན་དེ་ཚང་མ་རེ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 ་ཁོ་ཐོ་གཏུགས་ནས་ད་ག་རེ་ཟེར་ན། དེའི་ནང་གི་གྲོང་དང་གྲོང་ཁྱེར་དེ་མང་པོ་ཅིག་ལོ་རྒྱུས་ཐོག་ནས་ད་ཨ་སི་ཡ་གི་དཀྱིལ་ཁུལ་དུ་ལ་ཡོད་པའི་གྲོང་ཁྱེར་རྐྱང་རྐྱང་རེད་ཟེར། ད་ཁོ་དེ་དཔེ་བརྗོད་མང་པོ་ཅིག་བཞག་འདུག་ད་ངས་ཚང་མ་ཡག་པོ་དྲན་གི་མི་འདུག་དེ་ཆ་བཞག་ན་གྲོང་ཁྱེར་གཅིག་ལ་གཅིག་གི་ནང་མིང་ལ་སེང་གེ་རྒྱབ་གནོན་ཟེར་མཁན་ཅིག་འདུག་འདི་ནང་ལ་སེང་གེ་རྒྱབ་གནོན་ཟེར་མཁན་གྲོང་ཁྱེར་ཅིག་འདུག་དེ་སྐད་གྲགས་ཆེན་པོ་ཅིག་རེད། སེང་གེ་རྒྱབ་གནོན་གྱི་གྲོང་ཁྱེར་དེ་སྐད་ཆེན་པོ་རེད་དེ། ཁོ་ཟེར་ཡ་སེང་གེ་རྒྱབ་གནོན་གྱི་གྲོང་ཁྱེར་དེ་ག་ཡོད་རེད་ཟེར་ན། དེང་སང་གི་ཨ་སི་ཡ་དེ་ཨ་སི་ཡ་གི་དཀྱིལ་ཁུལ་དུ་ནས་ད་ཨབ་གྷན་གི་མ་རེད། ཡི་ར་ཁི་རེད་བ། ཡི་ར་ཁི་གི་ལུང་པ་གཅིག་གི་ནང་ལ་གྲོང་ཁྱེར་རྙིང་པ་ཅིག་ཡོད་རེད། གྲོང་ཁྱེར་རྙིང་པ་དེ་དེང་སང་ཚང་མ་ད་དེང་སང་ད་མི་བསྡད་ཡོད་ས་མ་རེད། གྲོང་ཁྱེར་ཚང་མ་ཞིག་རོ་ཅིག་རེད་བ། ཞིག་རོ་དེ་དེང་སང་གནའ་དཔྱད་རིག་པ་གི་དེ་ཚང་མ་སྔོག་འདོན་བྱས་ནས་ཕྱི་ལོགས་ལ་ཐོན་པའི་སྐབས་ལ་གྲོང་ཁྱེར་དེའི་ནང་གི་ཁང་པ་ཚང་མ་གི་སྒང་ལ་རྡོ་གི་སེང་གེ་རྒྱབ་གནོན་ཡོད་རེད། རྡོ་གི་སེང་གེ་གཉིས་རྒྱབ་གནོན་བཞག་ཡོད་པའི་དེ་འདྲ་སེང་གེ་གཉིས་ཡོད་པའི་དེ་ད་ཁོ་ཚོ་གྲོང་ཁྱེར་དེ་གི་རྟགས་མཚན་ཅིག་རྟགས་མཚན་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་ཡོད། དེ་ཙང་ད་འདིའི་ནང་ན་ཡོད་པའི་སེང་གེ་སྟག་གཟིག་ཞིང་ཁུལ་གྱི་ནང་ན་ཡོད་པའི་སེང་གེ་རྒྱབ་གནོན་གྱི་གྲོང་ཁྱེར་ཟེར་ཡ་དེ་ཕལ་ཆེར་དེ་ཨ་སི་ཡ་གི་དཀྱིལ་ཁུལ་ན་ཡོད་པའི་གྲོང་ཁྱེར་དེ་རེད་ཟེར་གྱི་ཡོད་རེད། ད་དེ་ན་ཡང་དེ་འདྲ་ཁོ་ཚོ་གྲོང་ཁྱེར་རེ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 ་དེ་ཚང་མ་ཐོ་གཏུགས་ནས་སྒྲུབ་བྱེད་མང་པོ་ཅིག་བཙལ་ནས་དེ་འདྲ་སྒྲུབ་ཀྱི་འདུག་ད་དེས་ན་ང་ཚོ་དེ་ལ་བལྟས་ན་ཡང་སྟག་གཟིག་འོལ་མོ་ལུང་རིང་ཟེར་ཡ་དེ་ཞིང་ཁམས་ཙམ་ཞིང་ཁམས་ཅིག་རེད་ཟེར་ཡ་ཅིག་དེ་མཛུབ་མོ་འཛུགས་ས་རྩ་ནས་ཡོད་མ་རེད་ཟེར་ཡ་དེ་འདྲ་ཅིག་ཡིན་ན་ཡག་པོ་ཞིག་ཧ་གོ་མི་འདུག་ད་མུ་མཐུད་དུ་ང་ཚོ་ཞིབ་འཇུག་ཞིབ་ཆ་བྱེད་དགོས་ཡ་ཅིག་དང་ཡིག་ཆ་དང་སྣ་མ་སྣ་ཚོགས་ཚང་མ་བཙལ་ནས་ད་རུང་དེ་ལ་བརྟག་དཔྱད་བྱེད་རྒྱུ་མང་པོ་འདུག་དེའི་ནང་གི་གྲོང་དང་གྲོང་ཁྱེར་མང་པོ་ཅིག་སྒྲུབ་ཐུབ་ན་དེ་ཚང་མ་གསལ་པོ་ཅིག་གསལ་ཁ་ཐོན་ཐུབ་ན་ཡང་ང་ཚོ་བོད་པ་གི་སྔ་རབས་ཀྱི་རིག་གནས་དང་ལོ་རྒྱུས་དེ་ལ་ཁ་ཇེ་གསལ་འགྲོ་ཐུབ་ཀྱི་རེད་བ། དེ་རེད་རེད། དེ་དོན་དག་གལ་ཆེན་པོ་རེད་བ། རེད་རེད་རེད་རེད། ད་ལྟ་ཞིང་ཁུལ་དེ་གི་དཔེ་ཆ་དེ་ད་གྲ་རྒྱས་ཤོས་དེ་དྲི་མེད་གཟི་བརྗིད་རེད། དྲི་མེད་གཟི་བརྗིད་སྟོན་པའི་རྣམ་ཐར་བ། ལགས་སོ། ད་དེ་ལ་པོ་ཏི་12ཡོད་རེད། པོ་ཏི་12དེའི་ནང་ལ་ད་ཅིག་འོལ་མོ་ལུང་རིང་ཞིང་ག་འདྲ་ག་འདྲ་ཡིན་མིན་ད་དེ་རི་མོ་བྲིས་ནས་དེ་དུས་དེ་དྲི་མེད་གཟི་བརྗིད་དེ་སྙན་བརྒྱུད་ཡིན་ཟེར་བ་རེད། སྙན་བརྒྱུད་ཟེར་ད་ཡིན་ནི་མ། སྔོན་མའི་སྔོན་རབས་ཅིག་གི་ཅིག་རྣ་བ་ནས་བརྒྱུད་འོང་། དེ་ལྷ་ཅིག་གིས་བཞག་དོ་རོ་ད། དེ་ཅིག་དུས་བློ་ལྡན་སྙིང་པོ་ཟེར་ཅིག་དུས་རབས་14ནང་ལོགས་ལ་བྱུང་བའི་བླ་མ་ཅིག་ལ་བརྒྱུད་ར། ཁོ་རང་གིས་མར་ཡིག་ཐོག་ལ་ཕབ་པ་ཡིན་ཟེར་བ་རེད། དེ་ཅིག་དུས་ད་ད་དྲི་མེད་གཟི་བརྗིད་ཟེར་དེ་སྟོན་པའི་རྣམ་ཐར་དེ་ད་སྤྱིར་བཏང་བྱས་ནས་དེ་ཤེས་བྱ་ཀུན་འདུས་སོར་ཆགས་འགྲོ་གི་རེད་ཟེར། རེད་བ། དེ་ནང་ལ་ད་སྣ་མིན་སྣ་ཚོགས་ཡོད་རེད་ཟེར་བ་རེད་ད། ཐ་ན་ཅིག་རྩི་ཤིང་ལ་ཡིན་ན་མེ་ཏོག་ལ་ཡིན་ན་མིང་དེ་འདྲའི་སྣ་མིན་སྣ་ཚོགས་ད་དེ་ནང་ལ་སྤྱིར་བཏང་བྱས་ནས་གཞན་དག་ལ་མཐོང་ཡ་མེད་ཀྱང་དེ་ནང་ལ་འདུག་ཟེར་བ་རེད་བ། དེ་ཅིག་དུས་ཨ་ནི་འོལ་མོ་ལུང་རིང་ཞིང་ཁུལ་དེ་ད་ག་རེད། ད་དེ་བས་ལ་ཁོ་རང་གི་ཕར་བལྟས་ན་ཞིང་ཁམས་ཡིན་ན་ཡང་དེ་བས་ལ་གངས་རིན་པོ་ཆེ་ཅིག་བྲིས་ཡ་ཅིག་ཆུ་བོ་བཞི་འདུས་ཡོད་ཡོད་ད་དེ་ཚོ་སྤྱིར་བཏང་བྱས་ནས་ ས་དབྱིབས་སྒང་ལ་ཅིག་རྙེད་རྒྱུ་ཡོད་རྒྱུ་རེད་ཟེར་བ། དེ་ཅིག་ཡང་བས་ཞིང་ཁམས་ཏེ་ཅིག་མ་བསྡད་བསྡད་སོང་རེད། ཡིན་ད་དེ་ཁོ་རང་ཚོ་ལབ་སྟངས་བྱས་ན་དེ་ཞིང་ཁམས་ཡིན་ཟེར་ཡོད་རེད་བ། ཞིང་ཁམས་ཟེར་ཟེར་ཡང་ང་རང་ཚོ་ཏོག་ཙམ་བལྟས་ཡོང་དུས་ད་ལྟ་དངོས་སུ་ད་དེ་གྲོང་ཁྱེར་རེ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 ་བལྟས་ཡོང་དུས་ཡང་འགའ་ཤས་རྙེད་ཡ་ཡོད་པའི་བཟོ་རེད། ཐོག་ཅིག་དུས་ཨེ་ནི་དེ་འོལ་མོ་ལུང་རིང་ཟེར་དེ་ཡང་ས་ཆུང་ཆུང་ཅིག་མིན་པ་ད་སྟོན་པ་གཤེན་རབ་འཁྲུངས་སའི་ཅིག་གྲོང་ཁྱེར་རྫོང་སོགས་དེ་འདྲ་ཅིག་མིན་པ་ཆ་ཆེན་པོ་ཅིག་ད་ཅིག་གངས་ཏི་སེ་གཙོ་བོ་བྱས་པའི་དེའི་གཡས་གཡོན་དེ་ཚང་མ་ལ་འོལ་མོ་ལུང་རིང་མིང་བཏགས་བཞག་པ་ལུང་པ་རིང་པོ་ཟེར་ད་དེའི་ལུང་རིང་དེ་རེད་ལུང་དེ་རེད་བ། དེ་འདྲ་ཅིག་འདྲ་པོ་ཅིག་རེད་བ། ད་སྟོན་པ་གཤེན་རབ་ཁོ་རང་རང་ཕ་གི་ལ་མངའ་རིས་འཁྲུངས་ས་དེ་ཞང་ཞུང་རྒྱལ་པོ་གི་རྒྱལ་རྒྱུད་ཡིན་ཟེར་བ་རེད་བ། རེད་རེད། ཞང་ཞུང་རྒྱལ་པོ་གི་ད་འདི་དེ་ད་བཞུགས་ས་མཁར་དེ། ཁྱུང་ལུང་དངུལ་མཁར་ཟེར་བ་རེད། ཁྱུང་ལུང་དངུལ་མཁར་ལ་ད་འོལ་པོ་སྒོ་བཞི་ཟེར་སྔོན་མ། ཁོ་རང་ཚོ་དེ་བལྟས་ཡོང་དུས་རྒྱག་ལུགས་རྒྱག་སྟངས་བལྟས་ཡོང་དུས་ཡང་ཁྱུང་ལུང་དངུལ་མཁར་ལ་སྒོ་བཞི་འདུག་བཟོ་ཡ། དེ་སྒོ་བཞི་ཡང་འོལ་པོ་སྒོ་བཞི་ཟེར་ཡ་དེ་ཁྱུང་ལུང་དངུལ་མཁར་ཟེར། འོ་དེ་འདྲས་དེ་ཕལ་ཆེར་ཁོ་རང་ཚོ་རིགས་གཅིག་བཟོ་ཟེར་རྒྱུད་གཅིག་བཟོ་ཟེར་ད་དེ་རིག་རྩལ་དེ་ཡིན་ན་འདྲ་སྒྱུ་རྩལ་ཡིན་ན་འདྲ་ཡང་མིན་དེ་འཆར་གཞི་བཀོད་སྟངས་ཡིན་ན་འདྲ་ཚང་མ་འོལ་མོ་ལུང་རིང་བལྟས་ཏེ་འདུག་སྐོར་མེད་འགྲོ་བསམ་བསམ་གྱི་དེ་འདྲས་ཅིག་འདུག་བ། དེ་ཅི་ད་ནི་འོལ་མོ་ལུང་རིང་ཞིང་བཀོད་དེ་ཕལ་ཆེར་མདོ་གཟེར་མིག་ནང་ལ་གསུང་ཡ་དེ་ཚོ་ཕལ་ཆེར་མདོ་གཟེར་མིག་མ་རེད། མདོ་དྲི་མེད་གཟི་བརྗིད་ནང་ལ་གསུང་ཡ་དེ་ཕལ་ཆེར་གལ་ཆེན་པོ་རེད་ཆགས་འདུག་དེ་རེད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 ། ད་ད་ལྟ་བར་བཤད་ན་ང་ཚོ་བོད་སྤྱི་ལ་བཤད་པ་ཡིན་ན་ད་ང་ཚོ་བོན་པོ་གི་ད་དགོན་པ་ཡོད་ས་དང་རིག་གནས་དར་ས་དེ་ཚོ་ན་ཡིན་ན་ད་ས་ཆ་ག་པར་ག་རེ་རྒན་འདྲ་པོ་ཅིག་ཡིན་ན་ཕ་ཡུལ་ག་ནས་ག་ན་ཡིན་རེད། རྒན། ནག་ཆུ་ནས་རེད་བ། ནག་ཆུ་ག་རེད། ནག་ཆུ་གཉན་རོང་ཟེར་ས་དེ་རེད། གཉན་རོང་དེ་ཚོ་ས་ཆ་ལ་ད་ང་ཚོ་བོན་པོ་དགོན་པ་མང་པོ་ཡོད་ལ་རེད། ཡོད་རེད་ཡོད་རེད། ད་གཉན་རོང་རྫོང་ཆ་ཚང་ཅིག་བོན་པོ་འདྲ་རེད། དེ་རེད། ཨོ་གཉན་རོང་མང་ཤོས་ཅིག་བོན་པོ་ཡོད་རེད། རེད། དེ་ན་མང་པོ་ཅིག་བོན་པོ་དགོན་པ་དེ་ན་མང་པོ་ཅིག་ཆགས་ཐུབ་སོང་ཅིག་རྒྱུ་མཚན་ག་འདྲ་ན་ཡིན་ན། བོན་པོ་དགོན་པ་ཡོད་ད་སྔོན་མ་ཡིན་ནའི་མ་དེ་ཞང་ཞུང་ནས་མ་དེ་བརྒྱུད་ཡོང་ཆོག་སོ་རེད། དེ་འདྲས་ཅིག་ཡིན་ཟེར་བ་རོ། ཁོ་རང་ད་ཞང་ཞུང་གི་བར་པའི་ཁོངས་གཏོགས་རེད་བ། ད་ཞང་ཞུང་བར་པ་ཁོང་ཞང་ཞུང་བར་པ་སྒོ་ཕུག་བར་གསུམ་ནང་ལ་བར་པའི་ཁོངས་གཏོགས་རེད། ད་ཁོང་ཚོ་དེ་སྤྱིའི་འདྲ་དེ་ད་ཅིག་གར་སོ་ལྟེ་གནས་འདྲ་དེ་དྭང་ར་གཡུ་མཚོ་འཁྲིས་དེ་ར་འོམ་བུ་ཟེར་ཟེར་དེ་བ་རེད། འོམ་བུ་ཟེར་དེ་ནས་དེ་ནས་མ་ད་རྫོང་ཁ་ཤས་ཅིག་ནི་གཉན་རོང་རྫོང་བྱས། དེ་ནས་མ་ཕྱིན་ནས་ཡང་བར་ཆེན་ནས་བྱས། བར་ཆེན་ནས་མ་སྟེང་ཆེན་བྱས་དེ་ཡང་ཁམས་ངོ་ལོག་འགྲོ་བ་ར། དེ་ཡང་སྒོ་པ་ནང་འགྲོ་བ། བར་པ་མེད་བྱས་ཞང་ཞུང་སྒོ་པའི་ཁོངས་གཏོགས། ད་སྒོ་པའི་ལྟེ་གནས་དེ་ཁྱུང་པོ་རྩེ་དྲུག་ལ་འཁེལ་བ་ར། རེད་རེད་རེད། འོ་ཐོག་ཅིག་ད་གཉན་རོང་དེ་སྒོ་པ་དང་བར་པ་གཉིས་བར་དུ་དེ་འདྲ་ཟེར་ཡོད་རེད། ད་དེང་སང་གཉན་རོང་ལ་ཡང་ཅིག་བོན་པོ་དགོན་པ་ཁ་ཤས་ཅིག་ཡོད་རེད། ད་ཆེན་པོ་ཞེ་དྲག་ཡོད་མ་རེད། དེ་རེ་རེ་ཡོད་རེད། འོ། འོལ་མོ་ལུང་རིང་ཞེས་པ་ནི་ཡ་ཐོག་བོད་ཀྱི་རིག་གནས་ཀྱི་ལྟེ་གནས་ཤིག་ཡིན་ལ། འོལ་མོ་ལུང་རིང་ཞེས་པ་ནི་མི་རྣམས་ཀྱིས་ཡུལ་སྨད་བྱེས་པའི་ཞིང་ཁམས་ཤིག་དང་། སྟོན་པ་གཤེན་རབ་མི་བོ་ཆེ་སྐུ་འཁྲུངས་པའི་ཡུལ་གྲུ་དེ་རེད། འོ་ན་འོལ་མོ་ལུང་རིང་ཞེས་པ་ས་ཆ་གང་དུ་ཡོད་པ་དང་དེ་ལ་ངོ་མཚར་བའི་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། སྤྱིར་བཏང་ང་ཚོའི་ད་ལྟ་བོད་ལ་གི་བོན་པོ་གི་ད་ལྟ་དགོན་པ་ག་ཚོད་ཅིག་ཡོད་ཀྱི་རེད། 300་ལྷག་ཙམ་འདུག་ད་དེ་རྩི་སྟངས་དེ་སུ་འདྲ་གི་མི་འདུག་ལགས་སོ། ང་ཚོ་སྔ་མ་སྔ་མ་ད་ང་ཚོ་རྒན་དོན་གྲུབ་ལགས་ཀྱིས་ང་རྒན་ཕུན་ཚོགས་ཚེ་རིང་ང་ཚོ་མཉམ་དུ་འདི་འཇར་པན་གི་ཞིབ་འཇུག་གི་ལས་གཞི་ཅིག་ལ་ཞུགས་ནས། ད་བོད་ཀྱི་ད་མདོ་དབུས་ཁམས་གསུམ་ཚང་མ་གི་བོན་པོ་དགོན་པ་སྐོར་གི་དེབ་ཅིག་བཟོས་པ་ཡིན། ལགས་སོ་གི། ད་དེ་དུས་ང་ཚོ་ད་དགོན་པ་རེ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 ་ཕར་ཕྱིན་པ་རེད། ད་བོད་ལྗོངས་ཀྱི་སློབ་གྲྭ་བོད་ལྗོངས་ཀྱི་མངའ་ཁོངས་ནས་ད་རྒན་ཕུན་ཚོགས་ཚེ་རིང་དང་ཁོང་དོན་གྲུབ་ལགས་ཀྱིས་ཁོ་ཚོ་དགོན་པ་རེ་རེ་རེ་རྩད་གཅོད་ལ་ཕྱིན་པ་རེད། དེ་ནས་ད་ང་ཚོ་དེང་སང་གི་སྲིད་འཛིན་ལས་ཁུངས་ནང་ནས་བསམ་བློ་བཏང་ན། མཚོ་སྔོན་དང་ཀན་སུའུ་དང་སི་ཁྲོན་གྱི་འདི་ཚོ་བོན་པོའི་དགོན་པ་ཚང་མ་ང་ཕྱིན་པ་ཡིན། ལགས་སོ་གི། དེ་ནས་ང་ཚོ་དཀའ་ལས་ཞེ་དྲག་བརྒྱབ། ལོ་གསུམ་བཞིའི་སྟེང་ལ་ང་ཚོ་དེབ་ཆེན་པོ་ཅིག་བཟོས་ནས་དེབ་ཅིག་ཐོན་པ་རེད། དེའི་ནང་ནས་ད་300་དེ་སླེབས་ཀྱི་མི་འདུག་དེ་འདྲ་ཅིག་འདུག་ད་དེའི་ནང་ན་བོན་པོ་ད་དགོན་པ་སྒོ་ཕྱེ་བཞག་ཡོད་པ། ཆོག་མཆན་ཐོབ་བཞག་ཡོད་པ། ཨོ་དེ་འདྲ་རེད། དེ་འདྲ་མ་གཏོགས་ང་ཚོ་རྩིས་རྒྱབ་ཡོད་མ་རེད། རེད་རེད་རེད་རེད། དེའི་རྒྱབ་ལ་དེ་བྱས་ཙང་300་དེ་སླེབས་ཀྱི་མི་འདུག་རེད་བ། རེད། 290་ལྷག་ཟེར། དེ་འདྲ་ཅིག་རེད། དེའི་རྒྱབ་ལ་ད་སྒོ་གྲགས་པ་ཤེས་རབ་གྲགས་པ་རེད་བ། རེད། སྒོ་རིགས་ཤེས་རབ་གྲགས་པ་ད་བོན་པོ་དགེ་བཤེས་ཅིག་རེད། ཁོང་དང་ཁོང་གཙོ་བོ་བྱས་ནས་ཁོ་ཚོ་བོན་པོ་དགོན་པ་ཆ་ཚང་ཅིག་ཕེབས་འདུག་ལགས་སོ་གི། དེ་ནས་ང་ཚོ་གི་ལས་ཀ་དེ་ལས་ཞིབ་ཆ་ཅན་དེ་ད་ནང་དོན་འཐུས་ཚང་ཡ་དེ་འདྲ་དཔེ་ཡག་པོ་ཅིག་གནང་འདུག་ཁོ་རང་གི། ང་ཚོ་བོད་པ་གི་ད་རིག་གནས་ཀྱི་ཞིབ་འཇུག་ཆ་ནས་བཤད་ན་བྱས་རྗེས་ཆེན་པོ་རེད། དེ་རེད་རེད་རེད། ངས་བསམ་ང་ཚོ་བསམ་པ་ལ་ང་ཚོ་ལས་ཀ་ཡག་པོ་ཅིག་བྱས་པ་ཡིན་བསམ་གི་ཡོད་དེ། ཁོང་ལོ་གཅིག་ཐམ་པ་མ་འགོར་ནས་ཁོ་ང་ཚོ་རེད་ང་ཚོ་དེ་ལས་ལྷག་ཅིག་བྱས་བཞག་འདུག་ལགས་སོ་གི། དེ་ནས་ ཞང་བོད་གདན་རབས་ཟེར་གི་མི་འདུག་ཞང་བོད་གདན་རབས། ཞང་བོད་གདན་རབས་ཟེར་ནས་དེབ་སྟོད་ཆ་སྨད་ཆ་གཉིས་ཆེན་པོ་ཅིག་ཐོན་ཡོད་རེད། ད་དེའི་ནང་ལས་བལྟས་ན་ད་400 500་ལྷག་འདུག་རེད་དོ། ད་ཁོ་དེའི་ནང་ནས་ཡང་དགོན་པ་དེང་སང་སྒོ་ཕྱེས་པ་དང་མ་ཕྱེས་པ། སྒོ་ཕྱེས་དང་མ་ཕྱེས་པ་དང་ལོ་རྒྱུས་ཐོག་ན་ཡོད་པའི་དགོན་པ་ཤུལ་དེང་སང་གསར་པ་བཞེངས་མེད་པ། རེད་རེད་རེད། དེ་ཚང་མ་ བླུགས་བཞག་ས་རེད། བླུགས་བཞག་ཡོད་རེད། དེ་རྒྱུ་མཚན་གྱིས་དེང་སང་ད་ཕལ་ཆེར་དེང་སང་བོད་ཡོངས་ན་ཡོད་པ་ད་300་ཡས་མས་དེ་འདྲ་ཅིག་ཨེ་འགྲོ། རེད་ཤག་300་ཡས་མས་ད་300་ཡས་མས་ཅིག་རེད་ཤག་ད་སྒོ་མ་ཕྱེས་པ་དེ་མ་བརྩིས་ན། རེད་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 རེད། ད་དེ་ནང་ལ་ང་ཚོ་ད་ཆ་ཟེར་བའི་ང་ཚོ་གྲྭ་པ་ལ་ད་མང་པོ་ཞིག་ཡོད་ཀྱི་རེད་བ་གི། རེད། ད་མང་ཆེ་ཤོས་དགོན་པ་ཆུང་ཆུང་རེད། དགོན་པ་ཆུང་ཆུང་རེད་བ་གི། མང་ཆེ་ཤོས་ཆུང་ཆུང་རེད། དེ་རེད། ད་མི་ ཆེན་པོ་ད་ད་ལྟ་སྣང་ཞིག་ཆེ་ཤོས་རེད་བ། ད་སྣང་ཞིག་སྣང་ཞིག་རྔ་བ་གི་སྣང་ཞིག་དགོན་པ་དེ་ཆེ་ཤོས་རེད། ད་དེ་དེ་ཅིག་གྲྭ་བཙུན་མང་པོ་ཅིག་ཡོད་ལ་ད་དེ་དེ་རེད། དགེ་འདུན་པ་མང་པོ་ཅིག་རྟོགས་ལྡན། རྟོགས་ལྡན་ད་དེ་ཚོ་ ད་དེ་གཉིས་ཀྱི་དེ་ཆེ་གི་རེད། དེ་རེད། ད་དེ་བརྒྱ་ཕྲག་དེ་མང་ཆེ་ཁ་ཤས་ཆུང་ཆུང་རེད། རེད་རེད་རེད། ཤ་སྟག་ཉུང་ཉུང་ཆུང་ཆུང་རེད། དགོན་པ་ཆུང་ཆུང་རེད། ད་ངས་ཁྱེད་རང་གི་ཡང་ཕ་ཡུལ་དེ་ཚོ་ས་ཆ་བོན་པོ་དགོན་པ་མང་པོ་ཡོད་པ་ཡིན་ན། ང་ཚོ་ལུང་པ་ལ་ཞེ་དྲག་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་ལུང་པ་གི་བོན་པོ་དེ་ལ་ཡང་གཞན་དག་ལས་བསྡུར་ན་ཁྱད་ཆོས་ཅིག་ཡོད་པ་ག་རེ་ཟེར་ན། ཨ་མདོ་ལུང་པ་ང་ཚོ་དུ་བ་ལ་དགོན་པ་ཡོད་རེད། གསས་ཁང་མང་པོ་ཡོད་རེད། གསས་ཁང་ཟེར་བའི་སྐབས་ལ་ད་ག་ས་ས་གསས། ཚ་ཁ་ང་ཞིག་ཁང་ཟེར་བའི་སྐབས་ལ་གསས་དེ་ཞང་སྐད་ནང་ནས་ལྷ་གི་དོན་དག་རེད་འདུག་བ། ལགས་སོ་གི། ད་གསས་ཁང་ཟེར་ན་ལྷ་ཁང་ཡིན་རྒྱུ་མཚན་དེ་རེད་བ། ད་དེ་སྔ་མ་སྔ་མ་ང་ཚོ་འདུལ་བ་མ་དར་གོང་ལ་ད་ཅིག་སྔགས་པ་ཚོ་གི་བོན་པོ་གི་སྔགས་པ་ཚོ་གི་ཉམས་ལེན་གནང་ས་དེ་འདྲ་གི་ད་དགོན་པ་ཟེར་དགོས་ན་ལྷ་ཁང་དེ་འདྲ་རེད་བ། ཁོ་ཚོ་འཚོགས་ས་རེད་བ། ད་ཁོ་ཚོ་འཚོགས་ས་རེད། འདུ་གནས་ཟེར་གི། དེ་ད་ང་ཚོ་དེང་སང་ཡིན་ན། མདོ་དབུས་ཁམས་གསུམ་ཚང་མ་ནས་སྔགས་པ་སྐོར་ལ་ད་དེང་སང་ག་ས་ག་ན་ཡོད་རེད་དེ། ས་ཆ་ལུང་པ་གཞན་དག་ནས་སྔགས་པ་ཟེར་དེ་ཁེར་འཐོར་གཉིས་འཐོར་ཚང་མ་འཐོར་བསྡད་ཡོད་མ་གཏོགས། སྔགས་པ་ལ་སྒྲིག་འཛུགས་མི་འདུག་ཁོ་ཚོ་ལ་ཅིག་དེ་འདྲ་ད་རྩ་འཛུགས་དེ་འདྲ་བྱས་ཡོད་པ་དེ་འདྲ་མི་འདུག་དེ་ད་མཚོ་སྔོན་ལ་མ་གཏོགས་གཞན་དག་ལ་མི་འདུག་མཚོ་སྔོན་ལ་ད་རེབ་གོང་གཅིག་པོ་ལ་གསས་ཁང་15་ཡོད་རེད། ང་ཚོ་ཁྲི་ཀ་ལ་ངའི་ཕ་ཡུལ་དུ་བ་ལ་ང་ཚོ་སྟོང་ཆེ་ལ་གསས་ཁང་བཞི་ཡོད། དེ་ནས་གསེར་རྒྱ་ལ་གཅིག་ཡོད་རེད། དེ་ན་ལྔ་ཡོད་རེད་ཁྲི་ཀ་ལ། དེ་མ་གཏོགས་གཞན་དག་ལ་དེ་ནས་བ་ཡན་ལ་གསས་ཁང་གཉིས་ཡོད་རེད། དེ་ནས་དུང་དཀར་ལ་ཆབ་ཆ་དུ་བ་ལ་གཅིག་ཡོད་རེད། ད་དེ་འདྲ་བྱས་ནས་ཡང་གསས་ཁང་དང་དགོན་པ་གཉིས་ཆ་ཡོད་རེད། ད་དེ་ན་སྔགས་པ་གི་མི་སྐྱ་གི་བསྟན་པ་དེ་ཡང་སྔ་མ་ནང་བཞིན་ལོ་རྒྱུས་ནང་ནས་སྔ་མ་དར་མྱོང་པ་དེ་མུ་མཐུད་དུ་མུ་སྐྱོང་ནས་ལྷག་བསྡད་ཡོད་པ་དང་། ཡང་འདུལ་དགོན་ཡང་དེའི་ཞོར་ལ་ཡང་ལོགས་ཀ་ཅིག་ཡོད་རེད་པ། ད་དེའི་ཁྱད་ཆོས་ཅིག་འདུག་དེ་མ་གཏོགས་རྒྱལ་རོང་དང་ལུང་པ་མང་པོ་ཅིག་ལ་ང་ཕྱིན་པ་ཡིན། ཁོ་ཚོ་ལ་ཡང་སྔགས་པ་འདུག་སྟེ། ད་གྲོང་པ་གཅིག་དང་ལག་པ་གཅིག་གཉིས་སྔགས་པ་དེ་འདྲ་ཡོད་པ་མ་གཏོགས་ཁོ་ཚོ་ལ་སྒྲིག་འཛུགས་ཚང་མ་མཉམ་དུ་ཚོགས་དགོས་ས་ཚོགས་ད་དེ་འདྲ་གི་གོ་སྒྲིག་དེ་འདྲ་ད་ཡོད་ས་ད་མི་འདུག་རེད་རེད། རྒན་ལགས་ཕ་ཕ་ཡུལ་ནས་སྔགས་པ་ཡིན་ནམ་ཞེས། སྔགས་པ་རྒྱུད་པ་རེད། རེད་པས། ང་ཚོ་ཐུབ་པ་ལ་དགོན་པ་ཆུང་ཆུང་རེད་བ། ལགས་སོ། དགོན་པ་ཆུང་ཆུང་དེ་གྲྭ་པ་མང་པོ་ཡོད་མ་རེད། གྲྭ་པ་ཉུང་ཉུང་རེད་བ། རེད། ད་དེ་མཚམས་མཚམས་ཀྱི་ཚོགས་ཚོགས་ཅིག་འདོན་པ་འདོན་དགོས་ནས་མི་ནག་དེ་འདྲ་ཡར་ཡོང་གི་རེད། ད་དེ་ཚོ་མིང་ལ་བོན་པོ་ལབ་རེད། བོན་པོ་ཡར་ཆོག་ཚོགས་དེ་ཚོ་བཏང་ཚར་ནས་ཨ་ནི་ཉི་མ་བདུན་ཅིག་ལས་ནས་ཉི་མ་15་ལས་དེ་ཏོག་ཙམ་སོ་སོ་ནང་ལོག་འགྲོ་རེད། ད་དེ་ཚོགས་ས་དེ་དགོན་པའི་ནང་ཚོགས། ཨོ་རེད། དགོན་པ་རང་ལ་རྡུལ་ཕྲན་གཙང་མ་ཡོད་རྒྱུ་དེ་འདྲའི་སྐུ་ཞབས་དེ་ཉུང་ཉུང་རེད། གྲྭ་པ་ཉུང་ཉུང་བྱས། ད་འོལ་མོ་ལུང་རིང་ཟེར་བའི་སྐབས་ལ་དངོས་གནས་བཤད་ན་སྔ་རབས་ཀྱི་བོད་པ་རིག་གནས་ཀྱི་ནང་ནས་བསམ་བློ་བཏང་ན་རིག་གནས་ཀྱི་ལྟེ་གནས་རེད་བ། ལྟེ་གནས་ཀྱི་འོལ་མོ་ད་ལྟེ་གནས་ཡིན་པའི་ཆ་ནས་ད་ངས་རང་ཁྱེད་རང་སོང་ན་ཞིག་ག་ས་ག་ན་ཁོ་ཚོ་ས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 ོ་གི་སེམས་ཁོང་གི་ལྟེ་གནས་ཅིག་ཡོད་རེད་བ། དེ་རེད་དེ་རེད་དེ། ད་སྔ་རབས་ཡིན་ན་བོད་པ་གཅིག་གི་བོད་ལ་ཆོས་མ་དར་གོང་ལ་བོད་པ་གཅིག་གི་རིག་གནས་ཀྱི་ལྟེ་གནས་དེ་འོལ་མོ་ལུང་རིང་རེད་བ། དེ་རེད། འོལ་མོ་ལུང་རིང་གངས་ཏི་སེ་གི་མཐའ་འཁོར་དེ་ཡིན་པ་དང་། དེ་ལ་འོལ་མོ་ལུང་རིང་ཡིན་པ་དང་། འོལ་མོ་ལུང་རིང་གི་ནང་ནས་ད་དེ་ལྟེ་གནས་བརྩི་བའི་སྐབས་ལ་ད་རྒྱ་མཁར་བར་ཆོད་ཟེར་ཡ་གཅིག་དང་། ཁྱུང་མོ་འདི་ཁྱུང་ལུང་དངུལ་མཁར་ཟེར་ཡ་ད་ངོས་འཛིན་ས་ཡོད་རེད། ཡིན་ན་ཡང་སྤྱིར་བཏང་འོལ་མོ་ལུང་རིང་ཟེར་བ་དེ་རིག་གནས་ལྟེ་གནས་གཅིག་ལ་ངོས་འཛིན། དེ་རེད། དེ་དང་དེང་སང་ཡིན་ན་ད་ང་ཚོ་སློབ་ཚན་གྱི་ནང་ལ་ཡང་ངས་དེ་སྐོར་མང་པོ་ལབ་གི་ཡོད། ལགས་སོ་གི། འོལ་མོ་ལུང་རིང་ཟེར་བའི་སྐབས་ལ་ང་ཚོ་བོད་པ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད་ཟེར་ན། ད་བསྟན་པ་སྔ་དར་ནས་ད་ཆ་བཞག་ན་བོད་ལ་ཆོས་མ་དར་གོང་ལ། དམ་པའི་ཆོས་མ་དར་གོང་ལ་བོད་པ་གི་རིག་གནས་ཀྱི་ད་ལྟེ་བ་དཀྱིལ་སྙིང་། དེང་སང་ཡིན་ན་མི་རིགས་རིག་པ་གི་ནང་ནས་ད་ཅིག་ལྟ་བ་ཅིག་ཡོད་རེད། དེ་ནང་ན་ཅིག་ལྟེ་གནས་དང་མཐའ་འཁོབ་ཟེར་ཅིག་ལྟ་བ་ཅིག་འདུག་བ། ད་དེ་དུས་ཡིན་ན་ད་བོད་པ་གི་རིག་གནས་ནང་ནས་ལྟེ་གནས་དེ་ད་འོལ་མོ་ལུང་རིང་རེད་འདུག་དེ་ད་ཞང་ཞུང་གི་འོལ་མོ་ལུང་རིང་དེ་ད་ང་ཚོ་རིག་གནས་ཀྱི་ལྟེ་གནས་རེད་འདུག་ད་དེའི་སྐོར་གྱི་ཤན་ཤུགས་དེ་དེང་སང་བལྟས་ན་ད་ཤུགས་དཔེ་ཆེན་པོ་འདུག་ང་ཚོ་ཡིག་ཆ་སྔ་རབས་ཡིག་ཆ་ལ་བལྟས་ན་དེང་སང་ཡིན་ན་ཡང་དེའི་སྐོར་ལ་དོ་སྣང་ཤུགས་ཆེར་ཆེར་འགྲོ་འདུག་སྐོར་ལ་ཞིབ་འཇུག་བྱེད་མཁན་ཕྱི་ནས་ན་མང་རུ་འགྲོ་གི་འདུག་ནང་ན་ཡང་མང་རུ་འགྲོ་གི་འདུག་ལགས་སོ། ཐུགས་རྗེ་ཆེ།